ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2026ལོའི་ཕྱི་ཟླ་3པའི་ཚེས་31ཉིན་བརྙན་ཐུང་ནང་ལ་ད་ལྟ་ག་ཟེར་ཏེ་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ག་ཟེར་ཏེ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་དམག་འཁྲུག་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་འགྲོ་གི་ཡོད་དེ་རེད། གང་ལྟར་བས་ད་ཅིག་གནས་ཚུལ་ཅིག་ག་ཐོན་གྱི་འདུག་བ། དེ་ར་སོང་ཙང་ད་དེའི་དོན་དག་གནས་ཚུལ་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ག་ད་ཅིག་སྐར་མ་སྐར་མ་ལ་ག་ད་གནས་ཚུལ་གསར་བ་ཡིན་ན་རེད། ཡང་མེད་ན་འགྱུར་བ་གལ་ཆེ་མང་པོ་ཞེ་བོ་ཅིག་ག་སླེབས་འདུག་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་སྐོར་ལ་ག་ད་ཅིག་མགོ་ཅིག་ཚོས་ཆེད་དུ་ཨ་ནི་ཡང་དེ་རིང་འདི་ལ་ག་ད་མགོ་ནས་དེ་རེད་ད་བརྙན་ཐུང་ཅིག་ག་ཟེར་ནས། ད་དེ་ཡང་ད་ལྟའི་ཆ་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ཨ་ནི་ད་ལྟ་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སུ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་30ཉིན་སོགས་ལ་ད་ལྟ་ག་ཟེར་དེ་ད་ལྟ་རྒྱལ་སྤྱི་དེར་ད་ཅིག་གསར་ཁང་ད་ལྟ་ཨལ་ཇི་ཛི་ར་ལབ་མཁན་ཅིག་ངོས་ནས་ཨ་ནི་ད་ད་ལན་དེར་ད་ཅིག་དམག་འཁྲུག་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཨ་རི་དེར་ད་ཅིག་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ལ་ག་ད་ཅིག་བཅར་འདྲི་ཅིག་བྱས་འདུག་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་བཅར་འདྲི་བྱས་སོང་ནང་ལ་ད་ཡང་ཁ་སང་ད་ལྟ་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་ད་ད་ལན་དེར་ད་ཅིག་དམག་འཁྲུག་སུ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ག་ད་ཅིག་སྐད་ཆ་གལ་ཆེ་ག་ལ་གང་འཚམ་མང་པོ་འདྲ་བོ་ཅིག་བཤད་བྱ་བོ་དེ་འདྲ་སོང་ཙང་ཨ་ནི་ད་དང་པོ་དེ་ལ་ཨ་ནི་ང་ཚོ་ག་ད་ཅིག་དེ་ཚོ་སྐོར་ལ་ག་ད་ཅིག་མགོ་ཅིག་ཚོས་ན། ད་དེ་ཡང་ད་ཁ་སང་ཨ་རི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་དང་པོ་དེ་ག་རེ་ཅིག་བཤད་བྱ་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཟེར་ལ་ད་ད་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ག་ད་ཅིག་གྲོས་བསྡུར་འདྲ་བོ་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་ཐོན་གྱི་ཡོད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བོ་འདྲ་བོ་ཅིག་ག་རེ་བྱས་བྱ་ལབ་ན། ག་རེ་བྱས་བྱ་ལབ་ད་དེ་ད་སྤྱིར་བཏང་ད་ལྟ་ཟེར་ལ་ད་ཨ་རི་དང་ཨི་རན་གཉིས་བར་ལ་ག་ད་ཅིག་གྲོས་བསྡུར་འདྲ་བོ་ཅིག་བྱེད་ཀྱི་ཡོད། ད་དེ་གི་གྲོས་བསྡུར་ཚོ་ཐད་ཀར་དེ་འདྲ་གས་བྱེད་ཀྱི་ཡོད་མ་རེད། ད་ཐད་ཀར་ལས་ཞུགས་ལ་ཨ་ནི་ཨ་རི་སྐུ་ཚབ་དང་ཨ་ནི་ཨི་རན་སྐུ་ཚབ་ཅིག་ཐད་ཀར་ཐུག་བྱས་དེ་འདྲའི་གྲོས་བསྡུར་དེ་འདྲ་གས་བྱེད་ཀྱི་ཡོད་མ་རེད། ཨ་ནི་དེ་ལས་ལྡོག་སྟེ་ད་ག་ད་ཅིག་ལམ་པ་གཞན་མ་ཞིག་བརྒྱུད་ནས་ག་ད་ཅིག་གྲོས་བསྡུར་བྱེད་ཀྱི་ཡིན་ན་རེད། ཡང་མིན་ན་རྒྱལ་ཁབ་གཞན་མ་ཞིག་ངོས་ནས་ཨ་ནི་ཁོ་གཉིས་དཀྱིལ་མ་ལ་ག་ད་ཅིག་རོགས་པ་སོགས་ར་བྱས་བྱས་དེ་འདྲའི་གྲོས་བསྡུར་བྱས་མེད་ཚོ་ཨ་ནི་ཐད་ཀར་ག་ད་ཅིག་གྲོས་བསྡུར་དེར་གས་བྱེད་ཀྱི་ཡོད་མ་རེད། དེ་འདྲའི་ཁོ་རང་པས་གསལ་བཤད་བྱས། ཨ་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་ཚེ་ལ་ཨ་ནི་ཁོ་གཉིས་བར་ལ་ད་ཅིག་ཐད་ཀར་དེར་ད་ཅིག་གྲོས་བསྡུར་བྱེད་ཀྱི་མེད་པ་ཡིན་ན་ད་གང་ལྟར་ཐད་ཀར་གྲོས་བསྡུར་བྱས་ཡིན་ན་རེད། ཡང་མིན་ན་ཨ་ནི་ཕན་ཚུན་བར་གྱི་སྐུ་ཚབ་ཐད་ཀར་ཐུག་ཡ་ད་མགྱོགས་པོ་ཞེ་པོ་ཞིག་སླེབས་ཀྱི་ཡོད། དེ་འདྲའི་ཁོ་རང་པས་ད་གསལ་བོ་འདྲ་བོ་ཅིག་གང་ལྟར་ཅིག་གསལ་བཤད། ཨ་ནི་དེ་འདྲའི་གསལ་བོ་བཟོས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་དུང་དེ་ད་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཅིག་ལབ་ན། ད་དེ་ད་ལྟ་ཚེ་ལ་ག་ད་ཅིག་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་ད་དེ་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་བར་ད་ཅིག་དམག་རྒྱག་གི་དེ་འདྲའི་གང་ལྟར་བས་དམིགས་ཡུལ་ཞེ་བོ་ད་དེ་གི་དམིགས་ཡུལ་དེ་ད་ག་ལ་གང་འཚམ་བས་དེ་འགྲུབ་ཚར་རེད། ད་ང་ཚོ་བརྒྱ་ཆ་དང་སྐོར་ན་ཕལ་ཆེར་བརྒྱ་ཆ་90ཅིག་གང་ལྟར་འགྲུབ་ཚར། འདི་འགྲུབ་ཚར་ཙམ་མ་ཡིན་པ་འདི་དེ་འདྲ་ད་ཅིག་ལྷག་མ་བརྒྱ་ཆ་10དེ་འགྲུབ་པའི་ལམ་བས་དེ་ཡིན་གཅིག་ག་ཅིག་ད་ཟླ་བ་དེར་གས་དགོས་ཡ་ཡ་མ་རེད་ཟེར་བས་དེ་དེ་འདྲ་གཅིག་སུ་ནའོ་ལ་ཨ་ནི་དེའི་གའོ་ད་ཅིག་བརྒྱ་ཆ་10དེ་འགྲུབ་ཀྱི་ཡོད། དེ་འདྲའི་གང་ལྟར་ཁོ་རང་པས་ད་གསལ་བོ་འདྲ་བོ་ཞིག་གང་ལྟར་ཅིག་ཟེར་བྱས་ད་དེ་དཔེར་ན་བས་དེ་དམིགས་ཡུལ་དེ་ག་ལ་གང་འཚམ་འགྲུབ་ཚར་ཡོད། དེ་འདྲའི་གང་ལྟར་དཔང་རྟགས་སུ་རང་ད་དེ་ག་རེ་དེ་འདུག་ན་ད་དེ་ད་ལན་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་དམག་འཁྲུག་ནང་ལ་ཨ་ནི་ཨ་རི་ངོས་ནས་ད་ཨི་རན་གྱི་མཁའ་དམག་དང་གའོ་ད་ཅིག་མཚོ་དམག་དེ་ག་ལ་གང་འཚམ་བས་དེ་རྩ་མེད་བཟོ་ཚར་ཡོད། དེ་འདྲའི་གང་ལྟར་བས་སྐད་ཆ་ཅིག་གང་ལྟར་བཤད་འདུག་ད་དེ་བཤད་ནང་ད་ཡིན་ད་གང་ལྟར་དེ་འདྲ་འདྲ་བོ་ཞིག་གང་ལྟར་རྩ་མེད་ཟེར་བཟོ་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ཨ་ནི་ཨི་རན་ལ་བར་ད་ཅིག་དམག་རྒྱག་ཡ་གི་དམིགས་ཡུལ་དེ་ག་ལ་གང་འཚམ་འགྲུབ་ཚར་རེད་འདུག་དེ་འདྲའི་གང་ལྟར་བས་སྐད་ཆ་ཅིག་བཤད་འདུག་ད་དེའི་ཤུགས་ལ་རྡོག་རྡོག་གང་ལྟར་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གང་ལྟར་བས་ད་ཅིག་རྣམ་འགྱུར་འདྲ་བོ་དེ་ག་རེ་འདུག་ད་དེ་གང་ལྟར་ད་ཨ་རི་དང་ཨི་རན་གཉིས་བར་གྱི་ཡིན་ན་རེད། གང་ལྟར་ཅིག་གང་ལྟར་ཁོང་ཚོ་གསུམ་བར་གྱི་དམག་དེ་ད་ཁོང་ཚོ་གསུམ་ལ་གང་ལྟར་རྡོག་རྡོག་གང་ལྟར་ཨ་རི་དང་ཨི་རན་གཉིས་བར་གྱི་གང་ལྟར་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཞིག་མཇུག་སྒྲིལ་གྱི་ཡོད། དེ་འདྲའི་གང་ལྟར་བས་ད་རྣམ་འགྱུར་འདྲ་བོ་ཅིག་བསྟན་ཞིག་ད་ཡིན་ན་དེ་འདྲའི་རྣམ་འགྱུར་བསྟན་པ་ནང་ད་ཡིན་ད་ཅིག་མགྱོགས་པོ་ཅིག་མཇུག་སྒྲིལ་གྱི་མི་འདུག་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཕྱིར། ཨ་ནི་ད་དུས་མཉམ་དུ་དེ་འདྲ་ག་ཟེར་ཏེ་ད་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཡང་སྐད་ཆ་གལ་ཆེ་བོ་ཅིག་ག་ལ་ཆེ་ལབ་ན། ད་དེ་གང་ལྟར་ད་ལན་ད་ལྟ་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ད་ཅིག་ཨ་རི་དང་ཨི་རན་ཙམ་མ་ཡིན་པར་དེ་མཉམ་དུ་ཨི་རན་དང་ཨ་ནི་ཨ་རབ་རྒྱལ་ཁབ་སོགས་ལ་ཞེ་པོ་ཅིག་གང་ལྟར་བས་ད་འཁྲུག་ཡ་འདྲ་བོ་ཅིག་ཆགས་སོང་། ཨ་ནི་དེ་དམིགས་བསལ་ད་དེ་འཁྲུག་མཁན་ད་དེ་གང་ལྟར་ཨ་རབ་རྒྱལ་ཁབ་དང་ཨ་ནི་ཨ་རི་གཉིས་བར་གྱི་འབྲེལ་བ་ཡིན་ནའང་རེད། ཡང་མིན་ན་ཨ་ནི་ཨ་རབ་རྒྱལ་ཁབ་སོགས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་གི་ད་དམག་སྒར་དང་ད་ལྟེ་གནས་སོགས་ལ་བརྟེན་བྱས་ཨ་ནི་ཨ་རབ་རྒྱལ་ཁབ་དང་ཨི་རན་གཉིས་བར་ལ་ཅིག་འཁྲུག་རོགས་དེར་སོང་། ད་དེ་དང་ད་འཁྲུག་ཡ་སོགས་སྒང་ལ་ཨ་ནི་ཡང་ག་ཚད་དེ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཡང་ཅིག་གསལ་བོ་འདྲ་བོ་ཅིག་ག་ལ་ཞིག་ལ་ད་དེ་གང་ལྟར་ད་གང་ལྟར་ད་ལན་གྱི་དམག་འཁྲུག་དེ་བྱུང་ན་མ་བྱུང་ན་གང་ལྟར་ཨ་རབ་རྒྱལ་ཁབ་དང་ད་ཨ་རི་གཉིས་བར་གྱི་འབྲེལ་བ་དེ་གང་ལྟར་ད་ཅིག་ རྦད་དེ་ཞེ་པོ་གལ་ཆེ་བ་ཡིན་པ། ཨ་ནི་གལ་ཆེ་བ་ཙམ་མ་ཡིན་པ་ད་གང་ལྟར་ཨ་རབ་རྒྱལ་ཁབ་སྲུང་སྐྱོབ་བྱས་སོང་ཨ་ནི་ཨ་རི་གི་ལས་འགན་ཙམ་མ་ཡིན་པ་གང་ལྟར་དེ་ཚོ་སྲུང་སྐྱོབ་དེ་མུ་མཐུད་བྱེད་ཀྱི་རེད་ལབ་ནས་དེ་འདྲའི་གང་ལྟར་ཁོ་རང་པའི་སྐད་ཆ་ཅིག་བཤད། དེ་འདྲའི་སྐད་ཆ་བཤད་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ཡང་ཏིས་ག་ལ་ད་སྐད་ཆ་ཏིས་ད་ཡང་རྙོག་དྲ་ཚ་བོ་རོ་ཅིག་ག་ལ་བྱེད་ལབ་ན། ད་འདི་ད་ལས་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དམག་དེ་རྒྱག་སྐབས་སུ་ད་དཔལ་འབྱོར་ཐོག་ནས་འགྲོ་སོང་ཞེ་པོ་ཞིག་འགྲོ་རེད་བ། ད་རྦད་དེ་གང་ལྟར་ཨ་རི་འགྲོ་ལོ་ཐེར་འབུམ་མང་པོ་ཞིག་འགྲོ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་དཔལ་འབྱོར་ཐོག་ནས་འགྲོ་སོང་འགྲོ་བའི་སྒང་ལ་ཨ་ནི་ཨ་རབ་རྒྱལ་ཁབ་ཚོ་ངོས་ནས་ཨ་ནི་གུན་གསབ་ཚུར་སྤྲད་ཀྱི་ཡོད། དེ་འདྲ་ཡང་གང་ལྟར་སྐད་ཆ་དེ་འདྲ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་ངོས་ནས་བཤད་ཀྱི་འདུག་ད་གུན་གསབ་སྤྲད་ཀྱི་ལབ་ཤི་ལ་དོ་གང་ལྟར་ད་སྲིད་འཛིན་ཁྲོམ་ངོས་ནས་དེ་འདྲ་བོ་གང་ལྟར་ད་རེ་བ་ཞིག་ཁོང་ཚོ་ལ་ཞུ་ཡས་ཀྱི་འཆར་གཞི་ཡོད་པའི་སྐད་ཆ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་ངོས་ནས་བཤད་ཀྱི་འདུག་བ། ད་ཡིན་ན་གང་ལྟར་ཨ་རིས་དེ་འདྲའི་རེ་བ་ཞིག་ཞུས་ཡོད་ཡང་ཁོ་ཚོ་གིས་སྤྲད་ཀྱི་ཡོད་དམ་མེད། ད་ཡང་དེ་ཚོ་གང་དུ་དེ་དྲི་བ་ཆེ་བ་རེད། ད་འདི་ག་རེ་ཟེར་ན་ད་ད་ལས་ད་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དམག་འཁྲུག་དེ་རྒྱག་གི་དམིགས་ཡུལ་གཙོ་བོ་དེ་ཁོ་ཚོ་སྲུང་སྐྱོབ་བྱས་དང་ཡང་མིན་ན་ཨ་ནི་ཨི་རན་ངོས་ནས་ཁོ་ཚོ་ལ་ཉེན་ཁ་བྱེད་པ་ལ་བརྟེན་བྱས་དམག་འཁྲུག་རྒྱབ་སྐྱོར་དེ་གལ་མ་རེད་བ། དེ་ལས་ལྡོག་སྟེ་དཔེར་ན་ད་ལས་ད་དམག་འཁྲུག་རྒྱག་ཡ་སོང་ན་ལ་ཁོ་ཚོ་གིས་ངོ་རྒོལ་བྱས་རེད་བ། ངོ་རྒོལ་ལས་ཤི་ལ་རྡོག་རྡོག་གང་ལྟར་ད་དམག་འཁྲུག་དེ་མ་བརྒྱབ་ན་ཡག་ས་རེད། གང་ལྟར་དེ་རྦད་དེ་རྒྱག་པ་ན་རྦད་དེ་ད་ཨ་རི་དང་ཨི་རན་ཙམ་མ་ཡིན་པ་ད་རྦད་དེ་ས་ཁུལ་ཁྱོན་ཡོངས་ལ་དཀའ་ངལ་འཕྲད་དེ་འདྲའི་གང་ལྟར་ཁོ་ཚོ་ཉེན་ཁ་ཡོད་པའི་འགྲེལ་བཤད་བརྒྱབ་བྱས་དེ་ལ་བཀག་འགོག་བྱ་རེད། ནས་བཀག་འགོག་བྱས་ན་ད་གང་ལྟར་ཨ་རི་གིས་ད་མ་བརྒྱབ་པའི་ཐོག་ནས་དམག་དེ་བརྒྱབ་རེད། འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་ད་ཁོ་ཚོ་རྩ་ནས་གུན་གསབ་ཁུ་ཤུ་ལ་འདི་ཏིས་གང་ལྟར་ཏག་ཏག་མ་བསྡད་ཀྱི་རོགས་ཅིག་ཆགས་ཀྱི་འདུག་བ། ད་དེ་ཡང་དཔེར་ན་གནས་ཚུལ་དབྱེ་ཞིབ་པ་དེ་ཚོ་ངོས་ནས་ད་ཅིག་འགྲེལ་བཤད་ཅིག་ག་རེ་བྱེད་ཚུལ་ལ་ནི་ད་དེ་ཏིས་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དེ་ཏག་ཏག་མ་བསྡད་སོང་ག་ཚིག་ཨ་རི་ལ་དེ་འདྲའི་ད་ཅིག་གུན་གསབ་རོགས་ཅིག་དགོས་ཀྱི་ཡོད་ན་དེ་གུན་གསབ་ལེན་ས་དེ་ཨ་རབ་རྒྱལ་ཁབ་ཚོ་མ་རེད་ལ། ད་དེ་གུན་གསབ་དེ་ག་ནས་ལེན་སོང་ན་ཨི་ཟི་རལ་གྱི་རྩ་ནས་ལེན་དགོས་རེད་ལ། ད་དེ་ག་རེ་ཟེར་ན་ད་ལས་ད་ལྟ་ཨ་རི་དེ་ད་ཨི་ཟི་རལ་ཨི་རན་ཨ་རི་ཁོང་ཚོ་གསུམ་གང་ལྟར་ཁོང་ཚོ་གསུམ་དམག་འཁྲུག་ནང་ལ་འཛུལ་བས་དེ་ཨི་ཟི་རལ་གྱི་དྲི་སྐྱོ་རེད་མོ། གང་ལྟར་ཨི་ཟི་རལ་གྱི་གང་ལྟར་བས་ད་འཐེན་སྐྱོ་རོགས་ཆགས་རེད། འོ་དེ་འདྲ་སོང་ཙང་གུན་གསབ་ཅིག་ལེན་དགོས་ན་ཨི་ཟི་རལ་རྩ་ནས་ལེན་མ་གཏོགས་ཨ་ནི་ཁོང་ཚོ་རྩ་ནས་གུན་གསབ་དེ་ར་ཁས་ལེན་ཐུབ་པས་དེ་ར་ཡ་མ་རེད་ལ། དེ་ར་གང་ལྟར་བས་ཡང་ད་བསམ་ཚུལ་བཤད་མཁན་དེ་འདྲ་ཅིག་ཡོང་བསྡད་ན་གང་ལྟར་དེ་འདྲ་བསམ་ཚུལ་བཤད་མཁན་ཡོང་བ་རེད། ཡང་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཡང་ཁོ་ཚོ་རྩིས་ཐག་ཅིག་བཏང་ན་ཡང་ཁོ་ཚོ་ཕལ་ཆེར་གོམ་པ་ཞིག་མ་བརྒྱབ་རང་རྐྱང་རེད་བསམ། ད་དེ་ག་རེ་ཟེར་ན་ད་ད་ལྟ་ཟེར་ལ་ཨ་རབ་རྒྱལ་ཁབ་དེ་འདྲ་ཆ་བཞག་པ་ན་ཁོ་ཚོ་རྦད་དེ་ད་གནས་སྟངས་དེ་ཞེ་པོ་ཅིག་རྦད་དེ་གང་ལྟར་ད་ཅིག་ཛ་དྲག་པོ་ཞིག་སླེབས་བསྡད་འདུག་བ། ད་རྦད་དེ་ད་ལན་དམག་འཁྲུག་ཙམ་མ་ཡིན་པ་དམག་འཁྲུག་དེ་གི་རྗེས་ནས་ཨ་ནི་ཨ་རི་འདྲ་བོ་ཞིག་ངོས་ནས་ཁོ་ཚོ་ལ་སྲུང་སྐྱོབ་མ་བྱས་པ་ན་ད་ཁོ་ཚོ་རྦད་དེ་ད་མྱ་ངན་རང་རེད་འདུག་ད་དུང་གང་ལྟར་ཨི་རན་ཁོ་ཚོ་ལ་ད་བརྙས་བཅོས་བཏང་རང་རེད་འདུག་གང་ལྟར་ད་རེས་ད་ལྟ་དམག་འཁྲུག་ནང་ལ་ཁོང་ཚོ་ཁོ་རང་རྦད་དེ་ཨི་རན་རྦད་དེ་ད་ཁོང་ཚོ་རྦད་རྒྱལ་ཁབ་ལ་མ་བཙུགས་ཡི་ཐོག་ནས་གང་ལྟར་ད་ཅིག་ཁོང་ཚོ་ལག་ཆ་བྱས་བྱས་ཨ་ནི་ཨ་རི་ལ་ཕར་ཁ་གཏད་བཅག་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རབ་རྒྱལ་ཁབ་ལ་ཨ་རི་གི་སྲུང་སྐྱོབ་གལ་ཏེ་ད་དམག་དེ་མ་ཤོར་སྔོན་ནས་ད་ལྟ་ཚིག་ལ་རྦད་དེ་མང་ང་དགོས་ཡོད་འདུག་ད་ལྟ་ཚིག་ལ་ད་དམག་དེ་མཇུག་སྒྲིལ་ཚར་རེ་རྗེས་ནས་གང་ལྟར་སྲུང་སྐྱོབ་དེ་མང་ང་དགོས་ཡོད་འདུག་འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་ཨ་རི་དེ་འདྲ་དགོས་པ་ནང་ལྟར་གི་ད་ཨ་རི་ཅིག་ཁུ་ཤུ་ལ་ན་ད་མ་འདྲ་རང་འདྲ་ཆགས་ཀྱི་རེད་བ། ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ནེ་ཊོ་རྩིས་ར་ནང་ལྟར་གི་ད་ཅིག་རྩིས་ན་དེ་ཡང་ཁོང་ཚོ་ནས་ལ་གོམ་པ་ཅིག་མ་བརྒྱབ་རང་བརྒྱབ་འདྲ་བོ་ཞིག་རེད་བསམ། ད་ནས་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ལྟའི་ཆར་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་སླེབས་ཡོད། ད་ནས་དེ་འདྲ་བསམ་ཚུལ་སླེབས་པ་ནང་ལྟར་ཡང་ཁ་གསལ་དེ་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་དེ་འདྲ་སྐད་ཆ་བཤད་པ་ནང་ལྟར་ཡང་སྲིད་འཛིན་ཁྲོམ་གྱིས་ཁོ་ཚོ་རྩ་ནས་དེ་འདྲ་ཅིག་རེ་བ་འདྲ་ཞུ་གི་ཡོད་མེད་ད་ལྟ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤི་རུ། ཨ་ནི་ད་དེ་མཉམ་དུ་ད་ལྟ་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ཞིག་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་དམག་རྒྱག་གི་ད་དམིགས་ཡུལ་བྱས་པ། ད་དེ་གི་དམིགས་ཡུལ་དེ་ད་སྤྱིར་བཏང་ག་རེ་ཡིན་མིན་ད་དེ་ད་ལན་དམག་འཁྲུག་དེ་ཤོར་ར་ནས་བཟུང་བྱས་ད་བར་དུ་ད་ཚོད་བར་དུ་ག་ད་ཉི་མ་རྟག་པར་ག་ད་ད་ཅིག་བཤད་དེ་ད་དེ་བཤད་ནང་ད་ཡང་བསྐྱར་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷི་ཡོ་མགོ་ནས་ད་དེ་ཚོ་ག་ལ་ནན་བཤད་འདྲ་བོ་ཅིག་ག་རེ་བྱས་ལབ་ན། ད་དེ་དང་པོ་དེ་ལ་ཨ་ནི་ཨི་རན་ལབ་མཁན་རྒྱལ་ཁབ་དེ་ངོས་ནས་རྡུལ་ཕྲན་མཚོན་ཆ་རྩ་བ་ཉིད་ནས་བཟོ་ཡ་མ་ཡིན་པ་དེ་དམིགས་ཡུལ་དང་པོ། ཨ་ནི་དེ་མཉམ་དུ་དམིགས་ཡུལ་གཉིས་པ་དེ་ད་ཨི་རན་གྱིས་བསད་བཞག་རྒྱུ་གི་ད་ཅིག་དམག་མི་ཚོགས་པ་སོགས་ལ་རྒྱབ་སྐྱོར་བྱས་ད་གང་ལྟར་ཁོང་ཚོ་ལ་ཕར་རོགས་སྐྱོར་བྱས་ཏེ་མཚམས་བཞག་ཡ། ཨ་ནི་དེ་མཉམ་དུ་དམིགས་ཡུལ་གསུམ་པ་ད་དེ་ད་ལྟ་ཨི་རན་གྱིས་བཟོས་རྒྱུ་དེ་རེད། ད་ཅིག་ང་ཚོ་འབར་མདེལ་ལའོ་རམ་གོ་ད་མེ་ཤུགས་འཕུར་མདའ་གཞན་ཚོ་ད་དེ་གི་བཟོ་ཡ་གི་ད་ལས་འགུལ་ཚོ་གང་ལྟར་ཤུགས་ཆུང་རུ་བཏང་བ་ལ་ད་རྦད་དེ་བཟོ་ཡ་དང་དཔེར་ན་ད་ང་ཚོ་དེ་ཚོ་རིགས་སླེབས་སྐབས་སུ་ད་དང་པོ་མེ་ཤུགས་འཕུར་མདའ་ཚོ་གཏོར་ཚད་དང་གཏོར་ཡ་གི་ཚད་གཞི་དེ་མཉམ་དུ་ཁོ་འཕུར་ཚད་སླེབས་ཡོད་རོ། འཕུར་ཚད་སླེབས་སྐབས་སུ་ད་དཔེར་ན་ཐག་རིང་པོ་ཨ་རི་ཚོ་ལ་འཕུར་མཁན་དེ་ལ་ད་ཨ་རི་ཉེན་ཁ་ཆེ་བོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ཐག་རིང་པོ་བཟོ་ཡ་ཚོ་མཚམས་ཞོག་ས་ནི་དེ་ཙམ་མ་ཡིན་པ་ད་རྦད་དེ་ང་ཚོ་འཕུར་ཡ་ན་ད་ཅིག་ཁོ་ཐག་རིང་པོ་དང་ཐུང་ཐུང་དང་བར་མ་ལ་ཡོད་ད་བར་མ་དེ་ཉིད་དེ་རིགས་དང་མཚམས་ཞོག་ས་ན་ད་གལ་སྲིད་བར་མ་དེ་ཚོ་བཟོས་བྱས་ཨ་རི་ལ་དཀའ་ངལ་སྤྲད་ཀྱི་མེད་དེ་གང་ལྟར་ད་གང་ལྟར་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ད་ལྟ་ད་མཐུན་ཕྱོགས་རྒྱལ་ཁབ་གང་ལྟར་ཨ་རི་གི་ད་གང་ལྟར་དེ་རྒྱལ་ཁབ་ཉེ་བོ་ཡོད་ད་ཨ་རབ་རྒྱལ་ཁབ་ད་སའུ་ཏི་དང་ད་ལྟ་UAE་དང་ཁོང་ཚོ་ལ་དཀའ་ངལ་སྤྲད་ཡོད་དཔེར་ན་དཀའ་ངལ་སྤྲད་ཡོད་པ་དེ་ད་ལས་ད་ལྟ་དམག་འཁྲུག་ནང་ནས་ད་ཁོ་ངན་ས་དེ་པོ་ཞེ་པོ་ཆགས་རོགས་དེ་འདྲ་སོང་ཙང་ཨ་ནི་དེ་ཚོ་གང་ལྟར་མཚམས་བཞག་ག་དེ་ཨ་ནི་ཨ་རི་གི་དམིགས་ཡུལ་གང་ལྟར་ཨ་རི་གི་ཆ་རྐྱེན་དེ་ཚོ་རེད་ལབ་དེ་འདྲ་གང་ལྟར་ཡང་ཕེ་སྒོ་ནས་ནན་བཤད་སྒོ་ནས་གང་ལྟར་ཕེ་གསལ་བཤད་འདྲ་བོ་ཅིག་བྱས་བྱས་རོགས། ཨ་ནི་ད་དེ་མཉམ་དུ་ད་ཁ་སང་ཕྱི་སྲིད་དྲུང་ཆེ་ངོས་ནས་ཨ་ནི་རྒྱལ་སྤྱིའི་གསར་ཁང་ཨལ་ཇི་ཛི་ར་ལ་དེ་འདྲའི་ད་སྐད་ཆ་འདྲ་བཤད་ཙམ་མ་ཡིན་པ་དེ་གི་རྗེས་ནས་ཡང་བསྐྱར་ཕལ་ཆེར་ཨ་རི་དེ་རེད་ད་ཅིག་ཨ་རི་ཁོ་རང་གི་དེ་རེད་གསར་ཁང་དང་ད་ABC་ལབ་མཁན་དེ་ད་ཡང་སྐད་ཆ་ད་དེ་སྐད་ཆ་བཤད་ནང་ལ་ཨ་ནི་ཡང་ཕྱི་སྲིད་དྲུང་ཆེ་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་བཤད་ལབ་ན། ད་དེ་ད་ལྟ་ཁ་སང་ཚེས་ཕལ་ཆེར་29་ལ་ཁ་ལ་ད་29་སོང་ན་སྲིད་འཛིན་ཁྲོམ་གྱིས་ལབ་པ་ནང་ལྟར་གྱི་ད་ད་ལྟ་ཚེ་ལ་ཨ་ནི་ཨ་རི་ངོས་ནས་ཨི་རན་མཉམ་དུ་གྲོས་བསྡུར་ཅིག་བྱེད་ཀྱི་ཟེར། གྲོས་བསྡུར་བྱས་ཙམ་མ་ཡིན་པ་གང་ལྟར་གྲོས་བསྡུར་བྱེད་སྟངས་དང་གང་ལྟར་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད་ད་ཅིག་ཨི་རན་གྱི་འགོ་ཁྲིད་གསར་པ་ཁ་ཤས་མཉམ་དུ་འབྲེལ་བ་བྱེད་ཀྱི་ཡོད་དེ་འདྲའི་སྐད་ཆ་ཅིག་སྲིད་འཛིན་ཁྲོམ་གྱིས་བཤད་སོང་། འོ་ད་འདི་བཤད་པ་ནང་ལྟར་གྱི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་དེ་འདྲ་བཤད་ཡོད་དོ། གང་ལྟར་ད་ད་ལྟ་ཟེར་ལ་ཨི་རན་ནང་ལ་ཡོད་རྒྱུ་གང་ལྟར་ད་ཅིག་འགོ་ཁྲིད་གསར་པ་ཁ་ཤས་ངོས་ནས་ཨ་རི་ལ་ཚུར་ད་ཅིག་ད་འབྲེལ་བ་བྱ་ཆོག་གང་ལྟར་ཚུར་གང་ལྟར་གང་ལྟར་རྣམ་འགྱུར་ཡག་པོ་དང་བསྟན་གྱི་འདུག་ཟེར། རྡོག་རྡོག་བྱས་ན་གང་ལྟར་ཁོང་ཚོ་ངོས་ནས་ད་ཅིག་ཨ་རི་མཉམ་དུ་གང་ལྟར་གན་རྒྱ་ཞིག་བཞག་ཡ་དེ་འདྲའི་གང་ལྟར་པའི་རྣམ་འགྱུར་དེར་བསྟན་གྱི་སོང་། དེར་རྣམ་འགྱུར་བསྟན་ཙམ་མ་ཡིན་པ་ད་ད་ལྟའི་ཆར་གང་ལྟར་ཁོང་ཚོ་རྣམ་འགྱུར་བསྟན་སྟངས་ལ་ལྟ་ཡི་སྐབས་སུ་ཨ་ནི་ཨི་རན་ཁོ་རང་ནང་ད་ཅིག་ཕེ་འཁྲུག་གི་ཡོད་དེ་རེད་རྣམ་པ་ཞིག་རེད་ཤག་ད་ཐུག་གི་འཁྲུག་ཡ་ལ་ཞིག་ལ་རྡོག་རྡོག་གང་ལྟར་ད་ཕི་ཡང་ཏིས་གང་ལྟར་ལྟ་བ་མཁྲེགས་པོ་ཡོད་ཀྱི་འགོ་ཁྲིད་དང་ཨ་ནི་ཏིས་གང་ལྟར་ལྟ་བ་གུ་ཡངས་པོ་ཡང་ཏིས་གང་ལྟར་ད་ཅིག་འགོ་ཁྲིད་གསར་པ་ལ་འོ་ད་དེ་ཚོ་བར་ལ་ཅིག་འཁྲུག་གི་ཡོད། ད་དེ་འཁྲུག་པ་ནང་ད་ཡི་ད་གལ་སྲིད་དེ་འདྲ་འདྲ་འཁྲུག་ཡང་ཕ་གི་ནང་ད་ཅིག་ཏིས་ལྟ་བ་གུ་ཡངས་པོ་ཡོད་ཀྱི་འགོ་ཁྲིད་ཡིན་ན་རེད་ཡང་དེ་འདྲའི་གང་ལྟར་ད་ཅིག་འགོ་ཁྲིད་གསར་པ་ལ་ནི་ཁོང་ཚོ་ངོས་ནས་ཨི་རན་ད་གཞུང་དང་དེ་གང་ལྟར་འགོ་ཁྲིད་ཐུབ་པ་ནི་དེ་ཙམ་མ་ཡིན་པ་ནི་ཁོང་ཚོ་ངོས་ནས་ཨ་རི་མཉམ་དུ་གང་ལྟར་ཅིག་གན་རྒྱ་ཚུར་བཞག་ཐུབ་པའི་དེ་འདྲའི་རེ་བ་ཡོད་ཡང་སྐད་ཆ་ཅིག་བཤད་བྱས། ད་ཡིན་ན་དེ་སྐད་ཆ་བཤད་པ་ནང་ལྟར་གྱི་ད་འགོ་ཁྲིད་གསར་པ་ཚོ་སུ་ཡིན་མིན་ད་ལྟའི་ཆ་ལ་གསལ་བོ་ཞིག་གས་ལབ་མི་འདུག་དེ་ཚོ་སྐོར་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེའི་མཉམ་དུ་ད་ཁ་སང་ཕྱི་སྲིད་དྲུང་ཆེ་མར་ཀོ་རུ་བྷིའོ་ངོས་ནས་ད་ཅིག་ཨ་རི་དང་ཨི་རན་གཉིས་བར་གྱི་ད་དམག་འཁྲུག་དེ་རྦད་དེ་ད་བདུན་ཕྲག་གཅིག་གཉིས་ནང་མཇུག་སྒྲིལ་གྱི་ཡོད་དེ་འདྲའི་སྐད་ཆ་བཤད་ཀྱི་ཡོད་པ་ཡིན་ན་ཡང་དེ་ད་ཁ་གསལ་དེ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ཡང་དེ་ལས་ལྡོག་པའི་སྐད་ཆ་དེ་ར་བཤད་ཡོད་དོ། ལྡོག་པའི་སྐད་ཆ་ག་རེ་བཤད་ད་དེ་དང་པོ་དེ་ལ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་དང་ཆ་མཚོན་པ་ན་ཨ་ནི་ད་ལི་ད་ལྟ་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་དམག་རྒྱག་ཡ་གི་དམིགས་ཡུལ་ཡོད། ད་དེ་གི་དམིགས་ཡུལ་ནང་ནི་ཕྱེད་ཀ་ཙམ་ཞིག་གྲུབ་ཚར་ལབ་པ་རེད། ད་མར་ཀོ་རུ་བྷིའོ་ལབ་ན་ད་བརྒྱ་ཆ་90་90་90་གྲུབ་ཚར་འདུག་བ། ད་ཨ་རི་འདྲ་བོ་ཆ་མཚོན་པ་ན་ཡང་ན་ཡིན་ན་ཨི་ཟི་རལ་ཆ་མཚོན་པ་ན་ཕྱེད་ཀ་ཙམ་མ་གཏོགས་གྲུབ་ཡ་མ་རེད། ཨ་ནི་དེ་ཙམ་མ་ཡིན་པ་དམག་འཁྲུག་དེ་ག་དུས་མཇུག་སྒྲིལ་གྱི་ཡིན་མིན་དེ་འདྲས་ཀྱི་ད་ཅིག་ད་ལྟའི་ཚེ་རང་དེ་འདྲ་གས་སྤྲད་ཐུབ་ས་མ་རེད་ལབ་ནས་དེ་འདྲའི་སྐད་ཆ་དེ་རེད་ནེ་ཐན་ཡ་ཧུ་བཤད་འདུག་ད་དེ་ཤུལ་ལ་ད་དུང་གང་ལྟར་ཨི་ཟི་རལ་གྱི་དམིགས་ཡུལ་དེ་མ་གྲུབ་བར་དུ་དམག་དེ་རྒྱག་ཡིན་པ་དེ་གཏན་འཁེལ་རང་རེད་འདུག་ཨ་ནི་དེ་ཙམ་མ་ཡིན་པ་དུང་དེ་ད་ནེ་ཐན་ཡ་ཧུ་ཁོ་རང་གི་དེ་ད་ཅིག་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་ཡི་གེ་གལ་ཆེ་བོ་ཅིག་ག་རེ་བྲིས་བྱས་ལབ་ན། ད་འདི་ད་ལྟ་ཨི་ཟི་རལ་གྱི་དེ་ད་ཅིག་བདེ་སྲུང་སྐོར་ལ་འགྲོ་སོང་བཏང་སྟེ་སྒོར་དེ་ད་ཅིག་ཨ་རི་གི་ཌོ་ལར་ཐེར་འབུམ་33་ཅིག་སྒོར་ནས་ཡ་ཐེར་མང་རུ་བཏང་། ད་དེ་མང་རུ་བཏང་རྡོག་རྡོག་གང་ལྟར་ད་ད་ལྟའི་ཆ་ལ་ཨི་ཟི་རལ་ངོས་ནས་ད་ཅིག་ཨི་རན་དང་ད་ཨི་རན་གྱི་བསད་བཞག་རྒྱུ་དམག་མི་ཚོགས་པ་དང་ད་བར་ད་ཅིག་ག་ད་དམག་རྒྱག་ད་དེ་དམག་དེ་ག་ད་མུ་མཐུད་རྒྱག་ཐུབ། དེ་དམག་དང་ག་ད་རྒྱལ་ཁ་ཐོབ་པའི་ཆེད་དུ་ཨ་ནི་ཡང་འགྲོ་སོང་དུ་མང་རུ་བཏང་ཡོད། དེ་འདྲའི་གང་ལྟར་པའི་ཡི་གེ་འདྲ་བོ་ཅིག་བྲིས་བཞག་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་ད་རུང་གང་ལྟར་དམག་དེ་མུ་མཐུད་རྒྱག་གི་རེད་འདུག་ད་དེ་ཤུལ་རྡོག་རྡོག་གང་ལྟར་ད་ཨི་ཟི་རལ་དང་ཨ་རི་གཉིས་ངོས་ནས་ཨ་ནི་ཨི་རན་ལ་ཕར་ད་དྲག་པོའི་གི་བཙན་འཛུལ་བྱེད་ཀྱི་ག་ད་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ག་ད་ལོགས་ཀ་ཡིན་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ད་གནས་ཚུལ་མང་པོ་ནས་གསར་ཁང་མང་པོ་ན་གས་དེ་གི་མི་འདུག་དེ་ཡིན་ན་ད་གང་ལྟར་ཨ་རི་གི་གསར་ཁང་གལ་ཆེ་བོ་Wall Street Journal ནང་ལ་ཨ་ནི་གནས་ཚུལ་ཞིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ཆ་མཚོན་པ་ན་ད་ཨ་རི་དང་ཨི་རན་གཉིས་བར་གྱི་དམག་དེ་མགྱོགས་པོ་ཞེ་པོ་ཞིག་གང་ལྟར་ཐག་གཅོད་བྱས་དེ་འདྲའི་ཐབས་ཤེས་བྱེད་འདུག་ལ། ད་དེ་གི་ཐབས་ཤེས་བྱེད་སྟངས་དེ་ད་དེ་སྤྱིར་བཏང་དེ་ད་ད་ལྟ་ཟེར་ལ་ད་ཅིག་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་དམག་དེ་ཐག་གཅོད་བྱེད་སྟངས་དེ་ད་དེ་ཨ་རི་ངོས་ནས་ཨི་རན་ལ་ཕར་དམག་རྒྱག་གི་དམིགས་ཡུལ་ཚང་མ་འགྲུབ་པའི་ཐོག་ནས་ད་དེ་ཐག་གཅོད་བྱས་དེ་འདྲའི་གི་འཆར་གཞི་ཞིག་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ད་ཅིག་གི་ད་ལྟ་ཨི་རན་གྱི་འགྲམ་སུ་ལ་ཡོད་རྒྱུ་གི་མཚོ་ལམ་གལ་ཆེ་Strait of Hormuz ཚང་མ་སྒོ་ཕྱེ་བྱས་གང་ལྟར་ཕ་གི་ནང་ལ་ད་ཅིག་ཚོང་རྒྱག་སུ་ནམ་རྒྱུན་ནང་འགྲོ་ཐུབ་པའི་དེ་འདྲའི་གི་དམིགས་ཡུལ་བཏིང་གི་ཡོད་རེད་བ། ད་ཡིན་ན་ད་ལྟ་Wall Street Journal ནང་ལ་གནས་ཚུལ་དེ་ལ་ལྟ་ཡི་སྐབས་སུ་གང་ལྟར་ད་མདང་དགོང་དང་ཕལ་ཆེར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་སྲིད་འཛིན་ཁྲོམ་ཁོ་རང་གི་རྒྱབ་ལོགས་ལ་དེར་ལམ་སྟོན་བྱེད་མཁན་དང་ཡང་མ་གང་ལྟར་ཁོ་རང་གི་ད་འགྲམ་ལ་ཡོད་རྒྱུ་གང་ལྟར་མི་གལ་ཆེ་ཚོ་ལ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་བྱས་ལབ་ན། ད་འདི་ག་ད་ད་ལྟ་ཟེར་ལ་གང་ལྟར་ད་ཅིག་ཨི་རན་འགྲམ་སུ་ལ་ཡོད་རྒྱུ་གི་ད་ཅིག་མཚོ་ལམ་གལ་ཆེ་Strait of Hormuz དེ་སྒོ་ཕྱེ་ཐུབ་ཀྱི་ཡིན་ན་མེད་ན་ཡང་གང་ལྟར་ད་དམག་མཚམས་བཞག་དེ་འདྲའི་གང་ལྟར་པའི་ཐབས་ཤེས་བྱེད་དོ། ད་རྡོག་རྡོག་བཤད་ན་གང་ལྟར་དམག་མཚམས་བཞག་ཚར་རེ་བྱས་ནས་ད་རུང་གང་ལྟར་ད་དེ་མཚོ་ལམ་དེ་སྒོ་ཕྱེ་ཐུབ་ཀྱི་མེད་པ་ན་ད་དེ་གང་ལྟར་ཡ་མེད་བཟོ་འདྲ་བཏང་རྗེས་ཨ་ནི་ད་ཅིག་གང་ལྟར་དམག་མཚམས་བཞག་ཐབས་ཤེས་བྱེད་ཀྱི་ཡོད། དེ་རིང་ཡང་ཕེ་གནས་ཚུལ་དེ་འདྲ་ཅིག་ཡ་དེ་དོ་དེ་ཚོ་ལ་ལྟ་ཡི་སྐབས་ཡང་ཕྱོགས་གཅིག་ནས་སྲིད་འཛིན་ཁྲོམ་ད་དེ་ད་དེ་ད་ཅིག་གང་ལྟར་ད་གནོན་ཤུགས་ཤིག་གང་ལ་ཡོད་ཡམ་གང་ལྟར་དེ་གང་ལྟར་འུ་ཐུག་གི་ཡོད། དེ་རིང་གང་ལྟར་ཕེ་ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨོ། དེ་ཕྱི་ད་དེ་ཡང་ཏིག་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚུལ་ལབ་ན། ད་དེ་ག་ས་ང་ཚོ་དེ་ད་ད་ལེ་ད་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་བར་གྱི་དམག་འཁྲུག་བྱུང་བ་ནས་བཟུང་བྱས་ཨ་ནི་ཨི་རན་ངོས་ནས་ད་ཅིག་གོ་སྐབས་ལབ་རེམ་གོ་ད་ཅིག་ཁེ་བཟང་ཤུགས་ཆེ་ཆེ་ཅིག་ག་ལ་ས་ད་དེ་ད་ད་ཨི་རན་ཁོ་རང་གི་འགྲམ་ལ་ཡོད་རྒྱུ་གི་མཚོ་ལམ་གལ་ཆེ་Strait Hormuz ཟེར་དེ་ཁོང་ཚོ་གི་ད་ལག་ཆ་བྱས་མེད། ད་དེ་གང་དུ་ཁོང་ཚོ་གི་ཁེ་བཟང་ཞོར་ལེན་སོ་དེ་ནི་གང་ལྟར་ད་ཅིག་ཅ་ལག་དབོར་མཁན་གྱི་གྲུ་གཟིངས་ལ་དཀའ་ངལ་སྤྲད་དང་ད་འདྲ་མ་འདྲ་མང་པོ་ཞིག་ད་དེ་ཆེ་བ་ནང་དེ་ད་ད་དེ་ཆ་ལ་ཁོང་ཚོ་ངོས་ནས་ད་དེ་ད་ད་མཚོ་ལམ་དང་འབྲེལ་བའི་ཐོག་ནས་ཨ་ནི་འཆར་གཞི་ཏིག་གང་ལྟར་གལ་ཆེ་བོ་ཅིག་ག་རེ་འདུག་ད་དེ་གང་ལྟར་ད་དེ་ད་ད་མཚོ་ལམ་བརྒྱུད་ནས་གང་ལྟར་ད་ཅིག་ཅ་ལག་དབོར་མཁན་གྲུ་གཟིངས་རྩ་ནས་ཨ་ནི་ད་ཅིག་གླ་ཆ་སུ་ར་དངུལ་སུ་ར་བསྡུ་བའི་དེ་འདྲའི་གང་ལྟར་ཁོང་ཚོ་བས་ཐབས་ཤེས་བྱེད་པ་འདི་གི་ཐབས་ཤེས་བྱེད་ཡ་ད་ད་གང་ལྟར་ད་དེ་ཆ་ལ་ཨི་རན་གྲོས་ཚོགས་ནང་ལ་ད་དེ་གང་ལ་ཁོང་ཚོ་གི་ཁྲིམས་དེར་གཏན་འབེབས་བྱས་འདུག་ལ་རྡོག་རྡོག་བཤད་ན་ད་གང་ལྟར་ད། རྡོག་རྡོག་དེ་ནི་གྲུ་གཟིངས་འགྲོ་མཁན་ལ་དངུལ་བསྡུ་ཡ་ལ་ཤུགས་ལ་རྡོག་རྡོག་ད་དེ་གི་ལམ་པ་དེ་ཚང་མ་རྦད་དེ་ད་ཅིག་ཨི་རན་ལ་ད་ག་རྦད་དེ་ཚང་མ་ཨི་རན་གྱི་སྟངས་འཛིན་དེ་འདྲས་ཀྱི་ཐབས་ཤེས་བྱེད་འདུག་ལ། ད་ཨི་རན་དེ་ཙམ་མ་ཡིན་པ་ད་དེ་གི་ལམ་པ་དེ་གི་ཕྱོགས་གཞན་པ་ཅིག་ད་ལྟ་ཨོ་མན་ལ་ད་གང་ལྟར་ཨོ་མན་མཉམ་དུ་འབྲེལ་བ་བྱས་ནས་དེ་འདྲས་གང་ལྟར་ཕར་སྟངས་འཛིན་བྱེད་ཐབས་ཤེས་བྱེད་ཀྱི་ཡོད། ད་གནས་ཚུལ་དེ་འདྲ་ཅིག་དེང་དུ་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཨི་རན་ངོས་ད་དེ་ཆ་ལ་གང་ལྟར་གོ་སྐབས་ཤིག་ལེན་གྱི་ཡོད་རེད་བ། གང་ལྟར་ད་རྦད་དེ་དམག་འཁྲུག་ནང་ནས་ཁོ་རང་ཚོ་ལ་ཡང་ད་ཅིག་དཔལ་འབྱོར་ཐོག་ནས་ཅིག་ད་ཅིག་ཡོང་འབབ་ཡོང་ས་ཡིན་ནའི་མ་གང་ལྟར་བས་ད་ཅིག་གང་ལྟར་ཅིག་དེའི་གང་ལྟར་སིམ་ནས་ད་དཔལ་འབྱོར་དང་ཙམ་མ་ཡིན་པ་གང་ལྟར་ཆབ་སྲིད་ཐོག་ནས་གང་ལྟར་ད་ཨི་རན་གྱི་ཡང་ཤུགས་རྐྱེན་ཅིག་རྒྱ་ཆེ་རུ་བཏང་ཡང་དེ་འདྲའི་ཐབས་ཤེས་བྱེད་ཀྱི་མེད་དེར་གནས་སྟངས་རེད་འདུག་ད་འདི་ག་རེ་ཟེར་ན་འདི་གི་ཚོང་ལམ་དེ་ག་ཚོད་གལ་ཆེ་བོ་ཡིན་མིན་ད་ལས་ད་ལྟ་ང་ཚོ་ཧ་གོ་སོང་ངོ་། ད་གང་ལྟར་དང་པོ་དེ་ལ་ད་སྣུམ་དང་རྫས་རླངས་གང་ནས་བརྒྱ་ཆ་འཛམ་གླིང་ཁོ་རང་ནས་20%་དེ་ནས་སླེབས་བསྡད་འདུག་དེ་འདྲ་སོང་ཙང་20%་སླེབས་མཁན་ལམ་པ་ཚང་མ་ཨི་རན་གྱི་སྟངས་འཛིན་བྱས་ན་ད། དཔལ་འབྱོར་སྒང་ནས་ཡིན་ན་རེད། ས་ཁམས་ཆབ་སྲིད་སྒང་ནས་ཨི་རན་ལ་ག་ཚོད་ཁེ་བཟང་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨི་རན་དེ་འདྲ་ཡང་ཕར་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད་གནས་ཚུལ་གཅིག་དེང་དེ་འདུག་འོ། དེ་ཕྱི་ད་དེ་ཡང་ཏིས་ཡང་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་ཚོད་ལབ་ན། ད་དེ་ཕར་ཅིག་ད་ཁ་སང་ད་ཚེས་ད་ལྟ་30་ཉིན་སོགས་ལ་ཨ་ནི་ཨི་རན་ཕྱི་སྲིད་བཀའ་བློན་ངོས་ནས་ཨ་ནི་སའུ་ཏི་ཨ་རེ་བྷི་ཡ་ལ་ད་ཅིག་ཕར་ཉེན་བརྡ་གི་བཟོ་འདྲ་ཡིན་ན་རེམ་གང་ལྟར་ཕར་ད་ཅིག་སྐད་ཆ་འདྲ་བོ་ཅིག་ག་རེ་བཤད་ལ། ད་འདི་གང་ལྟར་ད་ལྟ་ཟེར་ལ་ཨ་ནི་སའུ་ཏི་གི་ཡག་ཤོས་བྱུང་ན་ཨ་ནི་སའུ་ཏི་ནང་ལ་ཡོད་རྒྱུ་གང་ལྟར་ད་ཨ་རི་གི་དམག་མི་ཡིན་ན་རེམ་གང་ལྟར་ཨ་རི་གི་དམག་སྒར་ཚང་མ་ད་རྦད་དེ་གང་མགྱོགས་མགྱོགས་ཕུད་དགོས་རེད། གང་ལྟར་ད་ཨ་རི་དེ་ཚོ་བཞག་ནས་བེད་སྤྱོད་ཡག་མ་རེད། ག་རེ་ཟེར་ན་ད་གང་ལྟར་ཨ་རིའི་དམག་སྒར་དང་ཨ་རི་དེ་དམག་མི་དེ་ནས་ཡོང་བ་དེ་ཁྱེད་ཚོ་སྲུང་སྐྱོབ་བྱས་རེད་ཟེར་ན་གང་ལྟར་སྲུང་སྐྱོབ་དེ་ར་གལ་ཆེ་ཐུབ་ཡ་ཡག་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཨ་རི་ལ་ཉེ་དེ་ང་ཚོ་ཁ་ཆེ་ཆེ་ཡོང་གི་དགྲ་བོ་འདྲ་ཆགས་སོང་། དེ་འདྲ་སོང་ཙང་གང་མགྱོགས་མགྱོགས་གང་ལྟར་ཕུད་དགོས་ཀྱི་ཡོད། དེ་རེད་གང་ལྟར་ཡང་བས། ཉེན་བརྡ་དེར་བཏང་བའི་གནས་ཚུལ་གཅིག་དེ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་ད་ལྟ་ཚེ་ལ་གང་ལྟར་ཨི་རན་ངོས་ནས་ད་གང་ལྟར་སའུ་ཏི་དང་གང་ལྟར་ཨ་རབ་རྒྱལ་ཁབ་གཏོར་སྐྱོན་ད་ལྟ་དེ་གཏོར་སྐྱོན་བཏང་སོང་། ཨ་ནི་ཁོང་ཚོ་ལ་མ་དགའ་བ་དང་ཁོང་ཚོ་ལ་རྦད་དེ་ད་ཅིག་ག་ལོ་ད་ཅིག་དཀའ་ངལ་སྤྲད་དེར་གལ་མ་རེད། དེ་ལས་ལྡོག་སྟེ་གང་ལྟར་ཨ་རི་ལ་ཕར་ཅིག་གང་ལྟར་ད་ཅིག་ཁས་ལེན་བློ་ཁ་ཞིག་གཏོར་སྐྱོན་བཏང་དེ་མ་གཏོགས་སའུ་ཏི་དང་དེ་ཚོ་ཚང་མ་རྦད་དེ་ང་ཚོ་ད་ཅིག་ཕར་ཚུར་སྤུན་ཀྱག་བཟོ་འདྲ་ཡང་མ་གང་ལྟར་གཅེན་གཅུང་དེ་འདྲ་ཡིན་པའི་དེ་འདྲའི་གང་ལྟར་ཡང་བས་གསལ་བཤད་བཟོ་འདྲ་བྱས་པའི་གནས་ཚུལ་གཅིག་དེང་གི་འདུག་དེ་ཕྱི་ད་དེ་མ་ཏིག་ཡང་གནས་ཚུལ་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་30་ཉིན་སོགས་ལ་ཨ་ནི་ད་ལྟ་ད་ལྟ་དེ་ཡུ་རོབ་རྒྱལ་ཁབ་ད་ལྟ་སི་པན་གྱི་ངོས་ནས་ཨ་ནི་སི་པན་གྱི་བར་སྣང་ཚོ་ཨ་ནི་ཨ་རིའི་མཁའ་དམག་གནམ་གྲུ་ངོས་ནས་བེད་སྤྱོད་བྱེད་ཆོག་མེད་དེ་འདྲའི་ཐག་གཅོད་ཅིག་བྱས་གནས་ཚུལ་དེ་ད་དེ་ཐེངས་པ་ནང་དེ་ད་ཕལ་ཆེར་ན་དེ་རིང་འདུག་བ། ད་ལྟ་ཡུ་རོབ་རྒྱལ་ཁབ་ད་ལྟ་ཨི་ཊ་ལི་ངོས་ནས་ཡང་གང་ལྟར་ཨི་ཊ་ལི་གི་བར་སྣང་ཨ་ནི་ཨ་རིའི་མཁའ་དམག་གི་བེད་སྤྱོད་བྱེད་ཆོག་ཡ་མེད་རྒྱུ་ཡང་དེ་འདྲ་ཡང་ན་བས་ཐག་གཅོད་དེ་འདྲ་བྱས་ཡོད་པའི་ཡང་གནས་ཚུལ་ཅིག་དེང་དེ་འདུག་དེ་ཕྱི་ད་དེ་ཡང་མ་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ད་ལྟ་ཟེར་ལ་ད་ཅིག་ཨི་ཟི་རལ་དང་ཨི་རན་ཨ་རི་ཁོང་ཚོ་གསུམ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་ཨི་ཟི་རལ་དང་ད་ལེ་པ་ནན་ལ་ཡོད་ཧེ་སི་བྷོ་ལ་ཁོ་གཉིས་བར་ལ་གང་ལྟར་བས་ད་ཅིག་དམག་འཁྲུག་ཤོར་དེར་སོང་། ད་དེ་གང་ལྟར་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡང་ཕལ་ཆེར་ད་ཁ་སང་ཕལ་ཆེར་དེ་རིང་ད་ཚེས་31་སུ་ནང་ལ་ཨ་ནི་ད་ལེ་པ་ནན་གྱི་ནང་ལ་ཨ་ནི་ཨི་ཟི་རལ་གྱི་དམག་མི་བཞི་ཙམ་ཅིག་ད་ཧེ་སི་བྷོ་ལ་གིས་བསད་ཡོད་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་དེང་གི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨི་ཟི་རལ་དང་ཨི་རན་ཨ་རི་ཨ་ནི་ཁོ་ཚོ་གསུམ་བར་གྱི་ད་ལྟ་དམག་འཁྲུག་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་དེ་གི་མཉམ་དུ་ད་ལྟ་རྗེས་ལ་ཡང་གནས་ཚུལ་གལ་ཆེ་བོ་དེ་སླེབས་ན་ཡང་ངས་སྐོར་ནས་བརྙན་ཐུང་བཟོ་ཡ་ཐབས་ཤེས་དེ་སྐབས་ཚང་མ་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་ཡིན་མཐའ་མ་འདི་ལ་ངའི་བརྙན་ཐུང་འདི་མཚམས་མ་བཞག་སྔོན་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་འདི་ད་ལྟ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་འདི་མཉམ་དུ་ད་ངའི་ཡུ་ཊུབ་ནང་ལ་ཚོགས་ཞུགས་བྱས་ཡིན་ནའང་རེད། ཡང་མིན་ན་བརྙན་ཐུང་ཚོ་ཕར་ཚུར་གང་མང་བརྒྱུད་སྐུར་བྱས་ནི་དེ་ཙམ་མ་ཡིན་པ་ད་ཅིག་དགའ་རྟགས་དང་མཆན་ཅིག་སྤྲད་ཐུབ་ན་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ཨ་ནི་ཚང་མ་གིས་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ང་ཚོ་ཡང་སང་ཉིན་ན་ནི་ག་ལེ་ད་ལྟ་རྗེས་ལ་ག་ལེ་ག་ལེ་བྱ།